ང་ཚོ་ཚང་མ་ལོ་ཨ་མའི་ཁོག་པའི་ནང་ནས་སྐྱེས་པ་ཤ་སྟག་རེད། ཨ་མའི་འོ་མས་གསོས་པ་ཤ་སྟག་རེད། ཨ་མའི་འོ་མས་གསོ་དུས་ཙ་ནས་ཨ་མའི་བརྩེ་བའི་འོག་ལ་ང་ཚོ་ལོངས་པ་རེད། བྱམས་སྙིང་རྗེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་བླ་མས་འགྲེལ་བཤད་རྒྱག་ཡ་དེ་ཕྱིས་སུ་འགྲེལ་བཤད་བརྒྱབ་པ་རེད། སྐྱེས་པའི་ཉི་མ་དང་པོ་དེ་ནས་བྱམས་བརྩེ་ཟེར་ཡ་གལ་ཆེན་པོ་ཡིན་པ་དེ་ཨ་མས་བསླབས་སོང་ང་། ཨ་མའི་བྱམས་བརྩེའི་འོག་ལ་ཡ་ཉི་མ་གཅིག་བྲལ་རེ་ཡིན་ན་ཡང་ཤི་རྒྱུ་རེད་པ། ང་ཚོ་འཚོ་ཐུབ་ཡ་མེད་པ། ཨ་ནི་ང་ཐོག་མར་སྐྱེས་ས་དེ་བོད་ལ་སྐྱེས་རེད། ང་92གཞུག་དེ་ལ་བོད་ནས་ཡོང་ཡིན་པ། རྡ་རམ་ས་ལ་སླེབས་དུས་93ལ་སླེབས་སོང་། ཨ་ནི་93བྱས་93ནས་ང་རྡ་རམ་ས་ལ་སླེབས་པ་དང་སྐུ་མདུན་མཇལ་ཁ་ཞུས། སྐུ་མདུན་མཇལ་ཁ་ཞུས་ཚར་བ་དང་ཨ་ནི་ང་བོད་ཁྱིམ་ལ་ལས་ཀ་ཅིག་ཞུས་ཡིན་པ། ཨ་ནི་སྐབས་དེ་དུས་བོད་ཁྱིམ་གྱི་བཟོ་གྲྭ་ལ་ལས་ཀ་གནང་སོང་། ཨ་ནི་དེ་ནས་ཟླ་བ་ཁ་ཤས་ཅིག་མ་གིར་ལས་ཀ་བྱས། དེ་མཇུག་ལ་བོད་ཁྱིམ་ལ་ཨ་ནི་ཁྱིམ་ཚང་མ་ཚབ་བཅུག་གནང་གི་འདུག་ཨ་ནི་ང་བུ་གསོ་ཁང་ལ་ཁྱིམ་ཚང་མ་ཚབ་ལ་འཛུལ་བ་ཡིན། ད་ལོ་གི་ལོ་25དེ་ཅིག་འགྲོ་གི་རེད་ནང་། ད་དེ་ལས་ཀ་བྱས་ག་ལ་ན་ང་རང་བོད་ཁྱིམ་ནས་ད་སློབ་གྲྭ་རང་དལ་གྱིས་ཡོང་ཡིན་ཙང་ཨ་ནི་ཅིག་སོ་སོ་སློབ་སྦྱོང་ཁུངས་འཁྱོལ་མ་སོང་། ད་ང་སློབ་གྲྭ་དེ་ལ་ད་དེ་བོད་ཁྱིམ་རང་འཇགས་དེ་སློབ་གྲྭ་འཛུལ་སོང་ན་ཅིག་སྤུ་གུ་ལ་ཡིན་ན་ཅིག་སོ་སོ་ག་རེ་ཤེས་པ་དེ་སོ་སོའི་ཉམས་མྱོང་དང་དེ་འདྲའི་ཐོག་ནས་སོ་སོ་སློབ་སྦྱོང་བྱས་ཡ་མ་རག་ཙང་སྤུ་གུ་དེ་ཚོ་ལ་སློབ་སྦྱོང་ད་ཅིག་ཡག་པོ་བྱེད་དགོས་རེད་ལབ་ཡ་དེ་ཚོ་ད་དེ་ཚོ་གལ་ཆེན་པོ་རེད་ཤག་ང་རང་སྤྱི་ཚོགས་ཚོགས་པ་ཞིག་ནང་ལ་ཞུགས་ཞབས་ཕྱི་ཞིག་ཞུ་ཐུབ་ན། སོ་སོ་ག་རེ་ཤེས་པ་དེ་སྤུ་གུ་དང་ང་ཚོ་བོད་པའི་སྤུ་གུ་དང་སྤྱི་བཏང་ནས་སྤུ་གུ་དང་ཨམ་ཅོག་ལ་ཡང་སེ་ཡང་སེ་མ་བླུགས་ན་ལས་སླ་པོ་འཛུལ་མི་འདུག་འོ་འདི་འདྲའི་རོ་ཞིག་ད་ང་རང་འཆར་གཞི་རོ་བསམ་བློ་རོ་དེ་འདྲའི་རོ་ཞིག་སྤུ་གུ་ད་དཔེ་མང་པོ་ཐོན་སྟོང་ཕྲག་མང་པོ་ཐོན་རེད་ལབ་ནས་ཞུ་ནས་དྲི་བ་ཡོད་རེད། ཨ་ནི་སྤུ་གུ་ཁ་ཤས་ནི་ཡང་སོ་སོའི་སློབ་སྦྱོང་དང་རིག་པ་དང་ག་རེ་ལ་བརྟེན་ནས་ཡག་པོ་བྱུང་ནས་ད་ལྟ་ང་རང་བོད་ཁྱིམ་རང་ལ་ཕྱག་ལས་གནང་བཞག་མཁན་མང་པོ་ཡོད། བོད་གཞུང་བོད་ཁྱིམ་ལ་བོད་གཞུང་ལ་ཡོད། ཨ་ནི་ཡང་སྤུ་གུ་ཁ་ཤས་ནི་ཅིག་ད་སློབ་སྦྱོང་མཚམས་སྤུ་གུ་ཆ་ཚང་ཁུངས་འཁྱོལ་རེད་ལབ་ནི་ལབ་ཞུ་ཡོད་མ་རེད། སྤུ་གུ་ཁ་ཤས་ནི་ཡང་སྙིང་རྗེ་པར་ལམ་ཁ་པར་ཕར་ལྷག་བསྡད་མཁན་དེ་འདྲ་འདུག་ཁ་ཤས་ནི་ཡང་མི་ཚེ་མང་ཆེ་འགྲོ་ཅིག་ད་ཡག་པོ་འགྲོ་ཆགས་ཤག་དེ་འདྲ་ཅིག་མཐོང་དུས་ག་ནས་ཡང་སོ་སོའི་སེམས་པ་ཅིག་ག་ཚོད་ཞུ་སྐྱིད་ད། ངའི་མིང་ལ་མཚམས་གཅོད་སྒྲོལ་མ་ཡིན་ར་ལ། ཨ་ནི་ཁྱིམ་ཚང་41ཡིན། ད་ཁྱིམ་ཚང་ནང་ལ་འཛུལ་ད་བསྡད་ཚར་བའི་གཞུག་ལ་སོ་སོ་གི་སྤུ་གུ་ལས་ལྷག་ག་མིའི་སྤུ་གུ་ལ་མ་བྱས་ན། སྤུ་གུ་ཐག་རིང་པོ་ཕ་མ་ཐག་རིང་པོ་བོད་ལ་ཡོད་ཀྱོག་ང་རང་ཚོ་སྤུ་གུ་ཡིན་ན་ང་ཚོ་མིག་འཁྲིས་ལ་ཡོད་ར་ལ། ད་ཕ་གི་ཐག་རིང་པོ་བྱེད་དུས་གང་ལ་དཀོན་མཆོག་ན་ཚ་འདྲ་བོ་དེ་སུ་བྱུང་སོང་ན་ལམ་སང་དངངས་སྐྲག་ཁོ་ར་སྐྱེས། ད་ཕ་མ་ཕ་ཕྱོགས་ཀྱི་ཕ་མ་ནི་མིག་མཐོང་གི་ཡོད་མ་རེད། འཁྲིས་ལ་ཡོད་མ་རེད། ཕ་མ་མིག་འཁྲིས་ལ་ཡོད་ན་ཨ་ནི་ང་རང་ཚོ་ད་ག་རེ་ན་ཁོ་མིག་མཐོང་ས་ལ་ཡོད་ར། དེ་གི་ཨ་ནི་དཔེ་འདི་འདུག་ག་རེ་ཟེར། ད་ཁྱིམ་ཚང་ཨ་མ་ལ་བྱས་ཏེ་སྤྱིར་བཏང་ད་ལས་སླ་པོ་ཡོད་ཁྱོན་ནས་མི་འདུག་དཀའ་ངལ་དཔེ་ག་རེ་ཟེར་ན་ད་ཚེར་མ་མགོ་ནས་བསྡད་རྒྱུ་ནང་བཞིན་བྱས་ནས་བསྡད་དགོས་ངེས་སོང་། ད་ཅིག་ག་ས་རེད། ཤེས་བྱ་ཡོན་ཏན་ཆ་ནས་གལ་མེད་དུས་ཡོད་མ་རེད། ད་ལས་ཀ་བྱེད་དུས་ལས་དེ་འདྲའི་རྐྱེན་པས་ཡང་འཐུས་ཤོར་མཚམས་མཚམས་ཡོང་སྲིད་པ་ར། ཡིན་ནའི་ང་རང་ངོས་ནས་ཅིག་སྤུ་གུ་ལ་ད་ཞལ་ལག་ཅིག་བཟོས་པ་ཡིན་ནའི་དེ་ཟས་བཅུད་མ་བརླག་ཡས་དེ་གཙང་ར་འཕྲོད་བསྟེན་ཐོག་ལ་གང་དྲག་དྲག་བྱས། ཨ་ནི་དེ་ཚོའི་ཐོག་ལ་ང་རང་ངོས་ནས་དྲང་གནས་དཔེ་དེ་སོ་སོའི་དཀའ་ལས་ལ་མ་འཛེམས་པ། ཅིག་ལས་ཀ་ག་འདྲ་ཅིག་བྱེད་དགོས་ན་ང་རང་ངོས་ནས་ག་ཚོད་སྲབ་ཐུབ་ཐུབ་སྲབ་དགོས། ད་སློབ་སྦྱོང་མེད་པའི་རྐྱེན་གྱིས་ཡང་མཚམས་མཚམས་འཐུས་ཤོར་ཡོང་སྲིད་པ་ར། ང་ངོས་ནས་ད་ངས་འདི་འདང་མ་སོང་བསམ་པའི་འགྱོད་པ་དེ་འདྲ་གང་ཡང་མི་འདུག་ཁྱིམ་ཚང་ཨ་མ་ལགས་ཀྱིས་ད་ང་ཚོ་གི་ལས་ཀ་དེ་དཔེ་མ་སྲིད་གལ་ཆེན་པོ་དང་ག་ལབ་དགོས་རེད། རྩ་ཆེན་པོ་དཔེ་རེད་ཤག་དེ་གཅིག་ལྟ་ན་ཡང་ཉེན་ཁ་ཡང་ཆེན་པོ་རེད་ཞིག་ཚོར་གྱི་འདུག་ང་རང་། ག་ལབ་ན་ང་ཚོ་སྤུ་གུ་30་40ཅིག་ཕ་མ་གཅིག་གི་ཕ་མ་དེ་ཚོ་གིས་ང་ཚོ་གི་ལག་པར་གཅིག་རྩིས་སྤྲད་དུས་ག་ནས་གཅིག་སེམས་པ་ལ་དངངས་སྐྲག་ཞིག་སྐྱེ་གི་འདུག་ངའི་སྤུ་གུ་དེ་དེ་འདྲ་རེད་བྱས་ན་སྙིང་རྗེ། ཕ་མ་དེ་ཚོ་སོ་སོ་རང་བཞིན་སོ་སོ་ཕ་མ་ཡིན་དུས་སོ་སོ་སྤུ་གུ་དེ་སློབ་གྲྭ་གཞན་པ་ཞིག་བཏང་དུས་ཚོར་བ་ད་ག་རང་གཅིག་པ་སླེབས་ཀྱི་རེད་ཕ་མ་ཚང་མ། ཨ་ནི་ཨ་ཙི་སྤུ་གུ་དེ་ཧྲ་ཏག་ཏག་ཅིག་མ་བཙོང་ན་སྙིང་རྗེ། ཁོ་ཚོ་ཕ་མ་ག་རེ་དྲན་དགོས་རེད་བསམ་ནས་སེམས་པ་ལ་དངངས་སྐྲག་དཔེ་སྐྱེ་གི་འདུག་འོ་ནས་གཟའ་ཕུར་བུ་ང་ཚོ་གུང་སེང་བྱས་ནས་ཕྱི་ལོགས་ལ་འགྲོ་དུས་ག་ནས་ད་དེ་རིང་ཡར་ཡོང་དུས་ཁོ་ཚོ་གི་གལ་སྲིད་དེ་ག་འདྲ་རེ་བྱས་ཡོད་ན། དངངས་སྐྲག་མང་ཤོས་དེ་འོ་དེ་སྐྱེ་གི་འདུག་དེ་ང་ཚོའི་ཁྱིམ་ཚང་དེ་ཐོག་ཡོད་དུས་ག་ནས་ཡང་ ཐོག་ཁ་དོན་ནས་སྤུ་གུ་ཆུང་བ་དང་གཅིག་རེད་མེད་ན་ད་མེད་ན། སེམས་མང་ཤོས་དེ་གེ་སི་དེ་ལ་རྔམ་རམ་ངུ་གི་ད་ཞལ་ལག་དེ་ཚོ་ཁྱིམ་ཚང་བཟོས་བ་དེ་ད་ང་ཚོ་གཟའ་ཕུར་བུ་གུང་སེང་ད་སྐབས་དེ་འདི་ཏེས་ད་ཅིག་སོ་སོ་གུང་སེང་རོ་ཞིག་སམ་ལྷོད་ལྷོད་རོ་ཞིག་ལས་ར་འོན་ཏེ་རྔམ་ར་དཔེ་གི་དུ་ར་ཁྱིམ་ཚང་ཨ་མ་ལས་དེ་ལས་ཀ་དེ་དཔེ་ག་ལ་བར་བྱིན་རླབས་ཆེན་པོ་དུ་རེད་ཤག་ང་ཚོ་དེ་ད་རྟག་པར་རེ་ཞིག་གོང་ས་མཆོག་གིས་འདྲ་གསུངས་གནང་གོ་རེད། བཀའ་སློབ་ཕེབས་དུས་ནས་ཁྱིམ་ཚང་ཨ་མ་ལགས་དང་རྒན་ལགས་ཀྱི་ལས་ཀ་དེ་དཔེ་མ་སྲིད་ཀྱི་ད་རླབས་ཆེན་པོ་ཡིན། ཆོས་ང་ཚོ་དེ་ནི་མ་ཅིག་དབང་ཞུ་ག་ཡོང་བྱེད་པ་ལ་སྤུ་གུ་དེ་ཚོ་ལ་ཧྲ་ཏག་ཏག་ཅིག་དེ་ལྟ་ཐུབ་ན་ཆོས་དེ་ག་རང་ཡིན་ཟེར་ནས་གསུང་གོ་ར། ད་དེ་དངོས་གནས་བསམ་བློ་དངོས་གནས་རེད་ཤག་སྤུ་གུ་དེ་འདི་འདྲ་ཞིག་ལ་ཐུག་ག་ནས་ང་ཚོ་མ་ནི་མ་འགྲོ་བྱས་ན་སེམས་པ་དེ་མི་དེ་ལུས་དེ་མ་འགྲོ་རེད་མ་གཏོགས་སེམས་པ་དེ་ཡག་ག་ལས་བསྡད་ཀྱི་འདུག་འོན་ཏེ་རྔམ་སྐྲག་དཔེ་སྐྱེ་གི་འདུག་ར། འདི་ཙང་ཙང་སྤུ་གུ་དེ་ཚོ་ལ་ད་ཅིག་ག་ཚོད་སོ་སོ་སྤུ་གུ་མཉམ་པོ་ག་ཚོད་འབྲེལ་བ་མཉམ་པོ་གཤིབ་ཐུབ་ན། ཨ་ནི་སྤུ་གུ་ལ་དེ་རེད་ཤག་ག་ཚོད་ཕར་དེ་བྱེད་ཐུབ་ན་ཁོ་ཚོ་གི་ཚུར་ཡང་དེ་དཔེ་ཆ་ཚང་ཚུར་ལབ་ཀྱི་འདུག་འོན་ཏེ་ཙང་ཙང་ང་དེ་འདྲ་རེ་བ་ཅན་ད་ཤི་རེ་ཤི་རེ་ལ་དེ་ཚོ་ལ། ད་ཆུང་ཤོས་དང་ད་ལོ་6་7་ལོ་7་རེད། ད་ཆུང་ཤོས་འདྲ་བོ། དམིགས་བསལ་གྱི་ལྷ་ཁང་འདྲ་བོ་ཅིག་བྱས་ཡིན་མདོག་མདོག་ད་རེད། ཡིན་ན་ད་མང་དྲགས་དུས་སྒང་ལ་ད་དམིགས་བསལ་རང་གི་ད་ཆ་ད་ཆགས་ཀྱི་མི་འདུག་ཡིན་ན་ད་ཆུང་ངུ་ཟེར་མཁན་ལ་ང་ནི་ཞོགས་ཀས་ཡར་ལ་ལངས་ནས་ཅིག་དགོང་དག་མ་ཉལ་བར་དུ་ཆུང་ངུ་ཆུང་ངུ་རང་གི་གཞུག་ལ་རྒྱུག་བསྡད་ཡོད་འདྲ་བོ་ཅིག་ཡིན་ལ། ཞོགས་ཀས་ལངས་ཡ་དེ་ད་ང་ཆུ་ཚོད་4་པ་ལས་ཆ་ཆེན་ལངས་ཀྱི་ཡོད། ཞོགས་ཀས་གསོལ་ཇ་བཟོ་ཡ་ཡིན་ནའི་འདྲ། བཞེས་སྒོང་བཟོ་ཡ་ཡིན་ན་དེ་ང་རང་རང་གིས་བྱས་བཞག་ཡོད། ད་ཡང་སྤུ་གུ་ཚོ་བཞེངས་ཚར་རེ་རྗེས་ལ་ད་ཁྱེད་རང་ཚོ་ཉི་མ་ཉི་མ་ང་རང་ཚོ་ཁྱིམ་ཚང་གི་ལས་འགན་ཅིག་བགོ་བཤའ་རྒྱག་ནི་ཡོད་ར། སོ་སོའི་ལས་ཀ་དེ་ཧྲ་ཏག་ཏག་བྱེད་ཡ། ཨ་ནི་ང་རང་གི་དུས་ཚོད་མང་ཤོས་དེ་ཐབ་ཚང་ནང་ལ་བཏང་གི་ཡོད། ཞལ་ལག་དེ་ག་རང་གི་སྒང་ལ་ད་ཕྱིས་སུ་ཚང་མ་ཁྱིམ་ཚང་ལས་གནང་ཡོད་དུས་ཞལ་ལག་དེའི་སྒང་ལ་ངས་དུས་ཚོད་མང་ཤོས་དེ་བཏང་གི་ཡོད། གལ་ཆེ་ཤོས་ནི་ད་ང་ཚོ་བཟང་སྤྱོད་ཀྱི་ཐོག་ལ་རེད་དོ་ཨ་ལ། དང་པོ་སྤྱོད་པ་རེད། གཉིས་པ་ནི་སློབ་སྦྱོང་རེད། ད་དང་ཤོས་དེ་སྤྱོད་པ་དེ་མེད་ན་ངོས་ནས་སློབ་སྦྱོང་ཡོད་ན་ཕལ་ཆེར་དེ་ཁག་པོ་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། ད་ཚང་མ་ལ་ངས་ག་དུས་ཡིན་ན་རྟག་པར་ང་རང་ཚོ་སྤུ་གུ་ལ་རྟག་པར་ག་དུས་ཡིན་ན་ཅིག་ལབ་བསྡད་ཀྱི་ཡོད་ཁྱིམ་ཚང་ནང་ལ།